རྒྱུ་མེད་ན་ངོ་ཚ་རྒྱུ་ཡོད་རེད། ཁོ་ར་བ། ཁྲོ་ལན་རྒྱག་རྒྱུ་ཡང་མེད་པ་གང་ཞིག་ལ་ངོ་ཚ་རྒྱུ་ཡང་མེད། ཡ་བློ་ཤེས་ཅན་གྱིས་རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི། ཡ་བློ་ཤེས་ཅན་གྱི་ཤེས་པ་རྟོགས་ཚད་དང་། རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་ཤེས་པ་རྟོགས་ཚད་ལ་ཁྱད་པར་ཡོད་ཕྱིར། ཡོད་ཕྱིར། ལོག་རྗེས་ཅན་གྱི་ཤེས་པ། ལོག་རྗེས་ཅན་གྱི་ཤེས་པ་རྟོགས་པ་ལ། འོ་དེ་འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ་ཧ་གོ་བ། འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། ཡིད་དཔྱོད་ཙམ་གྱི་སྒོ་ནས་ལོག་རྗེས་ཡིན་པར་རྟོགས་པའི་ཤེས་པ་དེ་སོ། འོ་ད་ལོ་ཡིད་དཔྱོད་ཙམ་གྱིས་ཡིན་པ། འོ་ད་ཤེས་པ་རྟོགས་ཚུལ་ད་དེ་རེད་བ། ད་དེ་རེད་བ། ཡ་ད་ཡིན་ན། ཡ་ད་ཁྱོད་ཀྱི་ཚ་ཁྱག་གྱུར་ཏེ་ཡ། གཏན་འཁེལ་ཚར། འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། ཡ་ལོ་རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི། ཡ་བློ་ཤེས་ཅན་གྱི་ཤེས་པ་ཡིན་པ་རྟོགས་ཚད་དེ། རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་ཤེས་པ་ཡིན་པ་ཡིད་དཔྱོད་ཙམ་གྱིས་རྟོགས་ཚད་ཡིན་པ་ཅན། མ་རེད་དེ་མ་རེད། འོ་དེ་ན། མ་རེད། མ་རེད། འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། ཧ་ནི་ཉན་དོ། འོ་རང་གི་འཛིན་སྟངས་འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། མ་རེད་བ། ཉོན་སྐད་ཆ་མེད། ཨོ་ཡ། ཡ་འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་བློ་ཤེས་ཅན་གྱི་ཤེས་པ་ཡིན་པ་རྟོགས་ཚད་དང་། རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་ཤེས་པ་ཡིན་པ་རྟོགས་ཚད་མི་འདྲ་བའི་ཁྱད་པར་ཡོད་རེད། ཡོད་རེད། ཡ་གཅིག་པོ་དེ་ཡིད་དཔྱོད་ཙམ་གྱིས་རྟོགས་ཚད་རེད་ཟེར་དུས། མ་ཡིན་པ། ཡོ། དེ་འདྲ་དེ་སྐྱེ་ཡོང་དེ་མི་ཚ། ཡ་ཅི་ཡིད་དཔྱོད་ཟུག་ཅིག་ཁ་ལོ། ཅི་ཉེ་ཉ་ཆ་གེ་དེ་ཅི་ཉེ་ཉ་ཆ་གེ། ད་ཉོ་ད་ཉོ་ད་ཉོ། ཉེ་ཉེ་ཉེ་ད་ཉོ་ད་ཉོ། ད་ཡིན་དོ། ལོག་རྗེས་ཅན་གྱི་ཤེས་པ་རྟོགས་ཚུལ་དེ་གང་རེད་ཟེར་ན། འོ་ཡ། འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། ཡིད་དཔྱོད་ཙམ་གྱི་སྒོ་ནས་ཁོ་རང་ལོག་ཤེས་ཅན་ཡིན་པ། ལོག་ཤེས་ཡིད་དཔྱོད་ཀྱི་སྒོ་ནས་ལོག་ཤེས་ཅན་ཡིན་པ་ཤེས་པ་ཡོད་རེད་བ། མཁས་གྲུབ་རིན་པོ་ཆེ་གིས་དེ་གསུངས་རེད་བ། མཁས་གྲུབ་རིན་པོ་ཆེ་གིས་མགྲིན་བཟང་སྨྱོན་པའི་བདུད་དུ་སྤྱོད་པ་ཁྱོད། ཨ་མེ་རི་ཀའི་ཚོགས་ཀྱིས་རྟོགས་པར་དཀའ་ཟེར་ད་དེ་གསུངས། ད་མགྲིན་བཟང་སྨྱོན་པ་གིས་དེ་ཅི་བྱེད་གོ་ནོ་མ་གཏོགས་ད། ད་ཁྱོད་ལབ་རྒྱུ། ཡ་མིན་ཡོད་དུ་ཁྱོད་ལབ། ད་ཁྱོད་ཡེ་ཤེས་ཚོགས་ཚེ་སོང་། ཡ་འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། ཡ་ལོག་ཤེས་ཅན་གྱི་ཤེས་པ་ཡིན་པར་རྟོགས་ཚད་དེ། འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། ཡིད་དཔྱོད་ཙམ་གྱི་སྒོ་ནས། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཡ་རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བ་ཡིན་པར་རྟོགས་ཚད་དེ་མ་ཡིན་པར་ཐལ། ཡིད་དཔྱོད་ཆ་ཤས་བཟུང་ནས་ཟེར་ན། ཡིད་དཔྱོད་ཆ་ཤས་བཟུང་ནས། ཡིད་དཔྱོད་ཆ་ཤས་བཟུང་ནས་གོང་དཀར། ཆ་ཤས་ལ། ཨ་ནི་འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་ཅིག་ཆ་ཤས་ཟེར་དགོས་ཡ། འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ་རེད་བ། ཆ་ཤས་བཟུང་ནས། འཛིན་སྟངས་ཡིན་ལ། ལོག་ཤེས་ཅན་གྱི་ཤེས་པ་ཡིན་པ་རྟོགས་ཚུལ་དེ་འགྱུར་རོ། ལོག་ཤེས་ཅན་གྱི་ཤེས་པ། འུ་ཅག་སུ་མི་འདུག་སུ་ག་ལ་མང་དུ་ཧ་ནི་གི་གོ། ཟབ་མོ་སྟོང་པ་ཉིད་ཀྱི་ས། ཟབ་མོ་སྟོང་པ་ཉིད། ད་ཁྱོད་དེ་ཁར་གོ་མེད་གི་ཡ་ད་མེད། ད་མ་རེད་ཨི་ཟི་ཁ་ཕི་ཟི་ག་ཀི་མ་ཧ་ལས་སྟེང་ན། ཀི་མ་ཧ་ལས་སྟེང་ན་ཤོག་གུ་འཁོར་ལོ་སྐོར་ད་མར་ད་མར་ད་ཉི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 ་མ་སྐད་ཆ་མེད་སྐད་ཆ་མེད། གོང་ཁ་ཡིན་པ་ངོ་ཤེས་ན་སུས་ཀྱང་ཉོ་བ་མེད་ལ། གོང་ཁ་གི་ཁ་ཡིན་པ་ཧ་གོ་ས་ན་ད་ཉོ་གི་མ་རེད། ཡ་ཚ་གི་ཡ་ད་ཚོ་ཚོང་ཁང་ཆེན་པོ་གི་ནང་ང་སོང་ནས་སོང་བ་ཚོང་རྒྱག་ན་ལག་ན་སྒོར་མོ་དགོས་རེད། སྒོར་མོ་མེད་ན་སོང་རྐུན་མ་རྒྱག་གི་མིན་ན། འཛིན་སྟངས་ཡོད་མེད་གང་རུང་ཡིན་པའི་འཁྲུལ་བ་ཡིན་ན། བུམ་འཛིན་རྟོག་པ་ཆོས་ཅན། ལོག་ཤེས་ཡིན་པར་ཐལ། རང་གི་འཛིན་སྟངས་ཀྱི་ཡོད་མེད་གང་རུང་གི་ཤེས་པ་ཡིན་པས། ཁོ་ལན་རྒྱབ་ན་འོ་ཀ་ཁོ་ལན་རྒྱབ་ན་ཁོ་ཚོ་ངས་ཁྱོད་ལན་རྒྱབ་ཡིན་ངས་ད་སེ་བཏང་ན། ཤི་གི་ལ་ག་ད་རེད། ངས་གཏམ་བཤད་ག་རེ་ཟེར་དགོས་རེད་ཟེར་ན། ངས་ཁྱེད་རང་གི་ཡག་པོ་བསམ་འདུག་ད། ངས་ཁྱོད་ལ་ཁྱོད་འཇང་ངན་ཆེ་ཡོང་ནོ་དེ་ལ་རོ། ངས་ཁྱོད་ལ་ད་གི་ག་རེ་ཟེར་དགོས་ཀུན་གྱི་ཤི་གོ་མ་གཏོགས་ལོ་སྐྱེས་མེད་ན་འགྲིག་གི་མ་རེད་བ། འོ་མ་འགྲིག་པ་ཡིན་ཙང་ང་ཁྱོད་ལོ་སྐྱེས་ཟེར། ཡ་ཡ་ས་ཡིན་ངོ་ནི། ད་འགོག་བདེན་གསལ་སྒྲིབ་ཀྱི་རིགས་པ་དང་ཟེར་བ། ཡ་ལམ་བདེན་གསལ་སྒྲིབ་ཀྱི་རིགས་པ་གཉིས་ཀྱིས། ཡ་ཐོག་མར་ཡ་གང་ཟག་དེ་ལ། ཡ་འགོག་བདེན་གསལ་སྒྲིབ་ཀྱི་རིགས་པ་བཀོད་དགོས་པ་མ་ཡིན། ཡ་ལམ་བདེན་གསལ་སྒྲིབ་ཀྱི་རིགས་པ་བཀོད་དགོས་པ་མ་ཡིན་པའི་ཕྱིར། ག་ས། ད་ཕྱག་འཚལ་ཡི་དད་པ་ཡོང་ནི་མ་རེད་གོ་བདུད་རྩི་བའི་ཉེས་པ་ད་ག་རེ་བྱེད་ད་ཅི་ཟེར། ཡ་ད་མ་ཡིན་པར་ཐལ་ཟེར་བ། ཡ་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན། འདི་རེད་བ། ཁྱོད་ང་ལ་ནམ་ཅིག་ག་རེ་ཟེར་ན་ག་རེ་ཟེར། དང་པོ་ངོ་ནི་གཅིག་གོ་ད་དེ་གི་ཐོག་ན་བཞག་ན་ཆོག་གི་དེ་དང་ལོ་སྐྱེས་ན་ནང་རོ་ནི་ཨ་ཅེ་དང་པོ་མ་མ་ཟིག་སྐད་ཆ་མ་རོ་ཚ་ཟིག་གི་དོན་དུ་མ་རེད་བ། ད་བཤད་ལེ་འོང་ན་ཁྱོད་ཚོ་མཁས་པ་ཟིག་སྐད་ཆ་བཤད་ལེ་འོང་ན་མཁས་པ་ཟིག་རེད་གི་ལན་རྒྱག་ཡོང་ནི་ལེ་པོ་ཟིག་ཁྱོད་ཀྱི་རྒྱུད་ལ་ཉོན་མོངས་ཟད་པའི་སྲིད་པ་ཐོབ་པ་ཡོད་དེ། ཁྱོད་ཀྱི་དབང་དུ་བྱས་ན་ཉོན་མོངས་ཀྱི་ངོ་བོ་ཉིད་ཁྱོད་ཉོན་མོངས་ཀྱི་ངོ་བོ་ཉིད་རྒྱུད་ལ་ལྡན་པའི་ཉན་ཐོས་ཡིན་པས། འོ་དེ་འདྲ་བ་དེ་བྱས། ཡ་འགོག་བདེན་གསལ་སྒྲིབ་ཀྱི་རིགས་པ་ཡིན་པར་ཐལ། ཡ་རྩ་ཡི་དམ་བཅའ་ཚ། ཡ་དེ་འགོག་བདེན་གསལ་སྒྲིབ་ཀྱི་རིགས་པ་མ་རེད། ད་འགོག་བདེན་གསལ་སྒྲིབ་ཀྱི་རིགས་པ་དེ། འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་ཆོས་ཅན་ཕྱིན་ཅི་ལོག་ཅིག་པ་ཡིན་ཏེ། ད་ལྟ་གི་ཚིག་ཅིག་ལོག་ཤེས་ཅན་གྱི་ཤེས་པ་ཡིན་ཏེ། འོ་དེ་ནས་མ་ཡིན་པར་ཐལ། ཡ་མ་ཡིན་རྩ་ཡི་དམ་བཅའ་ཚ། ཡ་ད་ཡིན་སོང་ན། ཡ་ད་ལྟ་གི་ད་ལྟ་གི་སྦྱོར་བ་བཀོད་པ་དེ། ཡ་འགོག་བདེན་གསལ་སྒྲིབ་ཀྱི་རིགས་པ་མ་ཡིན་པར་ཐལ། ཡ་འགོག་བདེན་གྱི་དོན་གསལ་སྒྲིབ་ཀྱི་རིགས་པ་མ་ཡིན་པའི་ཕྱིར། དོན། འོ། འོ་འགོག་བདེན་གྱི་དོན་གསལ་སྒྲིབ་ཀྱི་རིགས་པ་མ་ཡིན་པར་ཐལ། ཡ་ག་རེ་ཟེར་དགོས་རེད་ཟེར་ན་དེ་འདྲའི་ཕྱིར་རྒོལ་ཡང་དག་དེས། ཡ་འགོག་བདེན་གྱི་དོན་རྟོགས་པའི་ཕྱིར། རྟོགས་པ་ཡིན་པར་ཐལ། ཉོན་མོངས་ཟད་པའི་སྲིད་པ་རྟོགས་ཕྱིར། ཁྱབ་པ་མ་ཆོད། ཡ་ཡིན་ད། ཡ་ད་ཡིན་ད། ཡ་ཡིན་ད། ཡ་ཉོན་མོངས་ཟད་པའི་སྲིད་པ་རྟོགས་ན། ཡ་འགོག་བདེན་གྱི་དོན་རྟོགས་པས་མ་ཁྱབ་པར་ཐལ། ད་འགོག་བདེན་གྱི་དོན་རྟོགས་ཟེར་ཞིང་། གང་ཟེར། འགོག་བདེན་གྱི་དོན་རྟོགས། ཉོན་མོངས་ཟད་པའི་དེ་ནི་ས་ཆ་རྟོགས་ཚུལ་དེ། ཚ། དེ་ན་དེ་ནི་ཕྱིར་རྒོལ་ཡང་དག་དེ། དེ་ནི་ཕྱིར་རྒོལ་ཡང་དག་དེ། ཟད་པ་ཟེར་ནོ་གང་གི་མ་རེད། ཟད་པ་ཟེར་ན་ཉོན་བར་དུ་ཕྱིན་ན་སེམས་གཏིང་དུ་ཟད་རྒྱུ་ཟེར་ད། ས་ཆ་ཟེར་ན། ད་ཐོ་ལོ་མ་དུ་ལ་པོ་པོ་ཅི་དང་པོ། ཡ་འགོག་བདེན་ཟད་པའི་སྲིད་པ་དེ། ཅི་ཅང་ཞིག་གང་མ་ཞིག་མ་རེད། ཉོན་ཉོན་ཉོན། ཟད་པ་འགོག་བདེན་མ་རེད། ཟད་པའི་སྲིད་པ་དེ། ཟད་པ་འགོག་བདེན་མ་རེད། ཉོན་ཉོན་ཉོན། ཉོན་མོངས་ཟད་པའི་སྲིད་པ་དེ་ཉོན། ཉོན་མོངས་ཟད་པའི་སྲིད་པ་དེ། ཡ་འགོག་བདེན་ཡིན་པའི་ཕྱིར། ཟད་པ་འགོག་བདེན་ཙམ་མ་ཀུན་མཁྱེན་འཇམ་ཡིན་ན། ཡ་དེ་ཡིན་ད་འགོག་བདེན་ཟད་པའི་ད་གི་ཉོན་མོངས་ཟད་པའི་སྲིད་པ། ཟད་པ་འགོག་བདེན་མ་རེད། མ་རེད་བ། སེམས་གཏིང་དུ་ཟད་རྒྱུ་དེ་ཅི་ཞིག་ཁོ་རོ་རོ་རོ། འཁོར་གསུམ། ཡ་ད་ཀུན་མཁྱེན་འཇམ་དབྱངས་བཞད་པ་འོ་ན་ང་འོ་ན་ཀུན་མཁྱེན་འཇམ་དབྱངས་བཞད་པ་ང་ཅོ་ནས་ཀུན་མཁྱེན་འཇམ་དབྱངས་བཞད་པ་ད་ང་ནི་འཁོར་གསུམ་འཁོར་གྱི་མ་རེད། ཁོ་ར་འོ་ཀ་མ་ཤི་ནོ་དེ་ད་ངའི་འོག་གི་རྟགས་གསལ་ཞིག་བཏང་ན་འཁོར་གསུམ་རྒྱ་རེད། ད་ཡིན་ད། ཡ་ཉོན་མོངས་ཟད་པའི་སྲིད་པ་ཆོས་ཅན། ཡ་ཟད་པ་ཡིན་པའི་ཕྱིར། ཟད་པ་ཡིན་པའི་ཕྱིར་ཁྱབ་མ་ཆོག་ཟད་པ་ཡིན་ན་འགོག་བདེན་ཡིན་པས་མ་ཁྱབ། རྟག་མིན་གྱི་འགོག་པ་དེ་ཆོས་ཅན། ད་ཆི་ཟེར། ད་དེ་མིན་གྱི་འགོག་པ་དེ་ཟད་པའི་ཕྱིར། ཟད་པ་རེད། ཟད་པ་རེད། ཤང་ཀུ། ས་ཆ་མ་རེད། ཁོ་ཐག་ཡ། ཟད་པའི་སྲིད་པ་དེ་བར་དུ་ཡ་ཉོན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 ་སྐད་ཆ་མེད། ཟད་པའི་སྲིད་པ་ཆུང་ངུ་དུ་གཏོང་ཟད་པ་འགོག་བདེན་ཡིན་པའི་ཕྱིར་ན་མ་ཁྱབ། ཀུན་མཁྱེན་འཇམ་དབྱངས་བཞད་པའི་དབུ་མ་ཆེན་མོ། ཀུན་མཁྱེན་འཇམ་དབྱངས་བཞད་པའི་དབུ་མ་ཆེན་མོ་ངའི་ཁོག་ན་ཡོད་རེད་མ་རེད། བཤད་ཀྱི་མ་རེད། ཡ་ཉོན་ཉོན་ཉོན། ཡ་འགོག་བདེན་ལ་ཉོན་མོངས་ཟད་པའི་ཉོན། ཡ་སོ་སོར་བརྟགས་མིན་གྱི་འགོག་པ་ཡིན་མཁན། ཡ་ཉོན་མོངས་ཟད་པའི་སྲིད་པ་ཡིན་མཁན་ཞིག་ཡོད་ཟེར། འདོད། ཤོག་ ཡོད་པར་འདོད། སུའི་རྒྱུད་ལ་ཡོད། རྒྱུན་མཐའ་བའི་རྒྱུད་ན་ཡོད། རྒྱུན་མཐའ། དཀོན་མཆོག་གསུམ་ཡིན། རྒྱུན་མཐའ་བའི་རྒྱུད་ན་ཉོན་མོངས་ཟད་པའི་སྲེད་པ་ཡོད་ཟེར་གི། དེ་ཡ་མཚར་པོ་རེད། དེ་ན་ཉོན་མོངས་ལ་རྒྱུན་མཐའ་བའི་རྒྱུད་ན་ཉོན་མོངས་ཟད་པའི་སྲེད་པ་ཡོད་པ་ཡིན་ན། ཡ་ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་འདུན་པའི་གང་ཟག་གི་རྒྱུད་ལ་ཉོན་མོངས་ཟད་པའི་སྲེད་པ་ཡོད། སྲེད་པ་ཡོད། ཟད་པའི་སྲེད་པ་མེད། འོ་ཚ། དེའི་རྒྱུད་ལ་སྲེད་པ་ཐོབ་པ་ཡོད་རེད། དེའི་རྒྱུད་ལ་སྲེད་པ་ཡོད་མ་ཟེར་མ་ཡིན་པ་ཚ། དེའི་རྒྱུད་ལ་སྲེད་པ་ཐོབ་པ་ཡོད་རེད། དེའི་རྒྱུད་ལ་སྲེད་པ་ཡོད་མ་ཟེར་གྱི་མ་ཡིན་པ་དེ་ཚ་མ་རེད། དངོས་གནས་མ་རེད། དེ་ཅི་ཚ་ཡིན་ན་ཚ་ཁས་ལེན་ཐུབ་ཀྱི་ཡོད། དེ་ཚ་མ་རེད། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་པ་བ་དེ་ཆོས་ཅན། དེའི་རྒྱུད་ལ་ཉོན་མོངས་ཟད་པའི་སྲེད་པ་ཐོབ་པ་ཡོད་དེ། ཉོན་མོངས་ཀྱི་ངོ་བོ་ཉིད་དེ་ལ་དམིགས་པའི་ཉན་ཐོས་ཡིན་མི་ཕྱིར། ད་རེད། དེ་ཚ་ཁས་ལེན་ཐུབ་ཀྱི་རེད། ཁྱོད་ཕལ་ཆེར་འཇའ་བ་ཟིག་ཡིན་ས་རེད། ཁྱོད་འཇའ་བ་འདི་ཚེ་ཡོང་ནི་ཡིན་ན་ཁྱོད་དེ་དེ་ནི་ཤི་གོ་རོ། འདི་འཇའ་བ་ངས་འཇའ་བ་ད་ཚེ་དང་། དེ་ཚ་མ་རེད། མི་ད་ཤི་ན་སོང་བ། སྲེད་པ་ཐོབ་པ་ཡོད་རེད། སྲེད་པ་ཡོད་མ་རེད། སྲེད་པ་ཡོད་མ་རེད། སྲེད་པ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་པ་ཡོད་རེད། སྲེད་པ་ཡོད་སོང་ན་སྲེད་པ་ཡོད་དགོས། ཨ་ཆོ། སྲེད་པ་ཡོད་སོང་ན་སྲེད་པ་ཡོད་ དགོས་མ་རེད། རྒྱུན་མཐའ་བའི་རྒྱུད་ན་སྲེད་པ་ཡོད་རེད་དེ། སྒྲིབ་པ་ཟད་པའི་སྲེད་པ་ཡོད་མ་རེད། སྲེད་པ་མེད་དེ། སྲེད་པ་ཡོད་དེ། སྒྲིབ་པ་ཁོ་རང་གི་རྒྱུད་ན་གཉེན་པོ་སྟོབས་ཀྱིས་སྲེད་པ་དེ་སྒྲིབ་པ་དེ་འགག་སོང་ན་སྒྲིབ་པ་དེ་ཟད་སོང་བ་རེད། སྲེད་པ་ཡོད། ཡ་དེ་ཡིན་སོང་ན། རྣམ་གྲོལ་ལམ་བདེན་པའི་ གཉེན་པོ་སྟོབས་ཀྱིས་ཡ་གཉེན་པོ་སྟོབས་ཀྱིས་ཡ་གཉེན་པོ་སྟོབས་ཀྱིས། ཉོན་མོངས་གཉེན་པོ་སྟོབས་ཀྱིས། ཡ་གཉེན་པོ་སྟོབས་ཀྱིས་ཉོན་མོངས་འགག་པ་ཡོད་ན། ཡ་ཉོན་མོངས་འགག་པའི་འགག་ཆ་ཡོད་མ་ཤེས་པ། ཉོན་མོངས་འགག་པའི་ཕྱིར། འགག་པ་ཡོད་ན། འགག་པ་ཡོད་ན། ཉོན་མོངས་འགག་པའི་འགག་པ་ཟེར་ན་ཅི་གན་ཇུ་དང་ཚིག་སྐྱོན་ཟེར་ད། ད་ནི་ཡ་མ་ཚུགས་ནོ་སྐྱོན་མི་ཟེར། ཡ་ཉོན་མོངས་འགག་པའི་འགག་པ་ཟེར་ན། ཡ་དེ་ན། ཡ་གཉེན་པོ་སྟོབས་ཀྱིས་ཉོན་མོངས་འགག་པ་མེད། སྲིད་ཀྱི་ན། སྲིད་ཀྱི་ན། ཁྱོད་ཚང་ཁ་ལ་ཡོད་ཀ། ངས་ཀུ་ཅི་ཟེར་རེད་ད། མ་ད་ཁྱོད་ཚང་ཟེར་ད་ངས་མ་ནི་ཁར་ཟེར་དོན་ན།